འཚམས་འདྲི་བརྙན་ཐུང་གསར་པ་ཕེབས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདི་ངེད་ཀྱི་སྐྱེས་སྐར་དང་འབྲེལ་བའི་བརྙན་ཐུང་ཆགས་ཀྱི་འདུག་དེ་རིང་ངའི་སྐྱེས་སྐར་ཡིན་དུས་འདུག་ཅིག་དྲ་རྒྱ་ངོ་དེབ་དང་ཨིན་སི་ཊ་གྷ་རམ་ལ་སོགས་པ་ནས་བརྒྱུད་ནས་འདུག་ཅིག་ང་ལ་འཚམས་འདྲི་གནང་མཁན་ཡོངས་ལ་ཆེ་གནང་ཞུ་འདོད་བྱུང་སོང་། དམིགས་བསལ་གྱིས་ད་ལྟ་ང་ཚོ་མཐོ་སློབ་ལ་ཡོད་དུས་མཐོ་སློབ་ནང་ལ་ཡོད་པའི་ནི་བོད་མིའི་ཉལ་ཁང་ནང་ལ་ཡོད་པའི་ནི་ང་རང་ཚོ་གི་གྲོགས་མོ་རེད་ད། ཉལ་ཁང་གཅིག་པ། ཤག་གཅིག་པ་ལབ་རོ། ཨིན་ཇི་སྐད་བྱས་ན་ཧོ་སི་ཊེལ་མེཊ་ལབ་རོ། ཁོ་རང་ཚོ་གི་གསང་བ་གི་ཐོག་ནས་ནི་ངེད་ཀྱི་སྐྱེས་སྐར་གྲ་སྒྲིག་བྱས་ཤག་དགའ་པོ་ཞེ་དྲག་བྱུང་སོང་། གང་ཡིན་ཟེར་ན་ང་རང་ཚོ་རྒྱལ་ཁབ་ལོགས་ཀ་རེད་དེ། ད་དུང་ཁོ་ཚོས་ཀྱི་དངོས་གནས་ཁོ་རང་བྱམས་པོ་ཞེ་དྲག་གནང་སོང་རོ། ངེད་ཀྱི་སྐྱེས་སྐར་ལ། དེ་འདྲ་ཡོད་དུས་ངེད་ཀྱི་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་དང་མཉམ་དུ་རྣམ་པ་ཚོ་ལ་ད་ཁོ་རང་ཚོ་གི་གསང་བ་གི་ཐོག་ནས་ང་ལ་སྐྱེས་སྐར་ག་འདྲ་ཅིག་བཏང་ཡོད་སྐོར་ལ་ངེད་ཀྱི་བརྙན་ཐུང་སྟོན་གྱི་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བར་རེ་བ་ཡོད། دوستان سلام، امید که خوب باشین. امروز من یک دوست خود سورپرایز می‌کنم. ادامه ویدیو رو ببینید، انشالله که لذت ببرین. هنوز اول فیلم دیگه، ادامه‌ش باز ببینیم که چقدر براتون خوش می‌گذره. بریم. Oh my God, what happened? What's happening? No, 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 no. My glass gonna broke. You have glass. It's okay. Get up. Get up. What the? Oh my God. Oh my God. What is this now? حسی که من دارم به تو از یه عشق ساده بیشتره، انقدر زیباست تا که اخمامو می‌شکنه. ལགས་སོ། ཨ་ནི་རྣམ་པ་ཚོ་འདི་ངེད་ཀྱི་བརྙན་ཐུང་འདི་ཐུགས་སྤྲོ་བྱུང་ཡོད་ཀྱི་རེད། ཨ་ནི་འདི་དང་མཉམ་དུ་ད་རེས་ངའི་སྐྱེས་སྐར་ལ་རྔན་པ་འདྲ་སྤྲད་སོང་བ། འདི་ངས་ད་རེས་ངའི་རྣམ་པ་ཚོ་ལ་ཁ་ཕྱེ་ནས་སྟོན་གྱི་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བ་རེ་བ་ཡོད། དང་པོ་འདི་སྔོག་གི་ཡིན་ད། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ལབ་ཤག་ཨ་ནི་སྐུ་ངལ་འདི་མིང་མ་ལབ་ལབ་འདུག་རྔན་པ་དང་པོ་འདི་རེད་ཤག་ང་ཚོ་སྐད་ཆ་བཤད་པའི་སྐབས་དུ་ལ་ཨ་ནི་དེ་ཨིན་ཇི་སྐད་ནས་ཞུ་ཡོད་ན་མའིག་ལབ་ད་ལྟར་གི་འདི་བཏང་ཤག་ཐུགས་རྗེ་ཆེ་གནང་། རྔན་པ་གཉིས་པ་དེ་ངེད་འདུག་ཅིག་ད་ཨབ་གྷ་ནི་སི་ཐན་ནས་ཡིན་པའི་ངའི་གྲོགས་མོ་གིས་རྔན་པ་སྤྲད་ཤག་ན་ག་རེ་འདུག་ལྟ་བ། ཨ་ལེ་ཡ་ཡ། རང་པར་རྒྱག་པའི་སྐབས་དུ་ལ་ལག་པ་འཇུ་འདུག་འདི་རེད་ཤག་རང་པར་རྒྱག་པའི་སྐབས་དུ་ལག་པ་འཇུ་འདི་རེད་ཤག་ཨིན་ཇི་སྐད་ནས་ན་སེལ་ཕི་སི་ཊིག་ལབ་ར། པ་ཏ་ནང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དུང་གཅིག་འདུག་ཨོ་དེབ་འདི་རེད་ཤག་མོ་གིས་དེབ་ཡག་པོ་ཞེ་པོ་ཞིག་སྤྲད་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། First lesson button first time ཅིག་ལབ་ཤག་དཔེ་མི་སྲིད་ཡག་པོ་འདུག་ང་ཚོ། ཐུགས་རྗེ་ཆེ་གནང་། Really like it. Thank you so much. འདི་ཨབ་གྷ་ནི་སི་ཐན་བུ་མོ་གཞན་པ་ཅིག་མ་ཧ་བུ་པ་ལགས་ཡིས་སྤྲད་སོང་། ཨམ་ཅོག་ལ་བལྟས་རེད་ཤག་མ་ཧ་བུ་པ་ལགས། Thank you. ད་འདི་སྦེང་ལོར་ནས་རེད་ཤག་དུས་སྐབས་སུ་གྲོགས་པོ་ཅིག་ཡོད་རེད། འདི་གིས་བཏང་ཤག་ཐུགས་རྗེ་ཆེ་གནང་ཞེས་སྙན་གྲགས་ལགས་ཡིས་བཏང་སོང་བ། ཨོ། དཔེ་དཔེ་རེད་ཤག་ ཐུགས་རྗེ་གནང་སྙན་གྲགས་ལགས། ཐུགས་རྗེ་ཆེ། མཐའ་མ་དེ་ང་རང་སྐྱེས་སྐར་ལ་ང་རང་སྙན་གྲགས་ཉོས་པ་ཡིན། དེ་ངེད་ཀྱི་བོད་ཀྱི་དཔེ་མཛོད་ཁང་ནས་དེབ་མངགས་པ་ཡིན། དེབ་དེ་མིང་ལ་བརྩེ་དུང་གི་མིག་ཆུ་རེད་ཤག་ར། ཨ་ནི་ཉེ་ཆར་དཔེ་མཛོད་ཁང་ནས་དཔེ་གསར་རེད་ཤག་ཨ་ནི་རྩོམ་ཡིག་དེ་ཀྲོང་ཧུན་ཏུས་བརྩམས་ཤག་ཨ་ནི་སྒྱུར་མཁན་དེ་ངག་དབང་གིས་བསྒྱུར་ཤག་གང་མགྱོགས་མགྱོགས་ཀློག་ཡིན་ད། ཨ་ནི་དེབ་གཉིས་པ་དེ་Introduction of Buddhism ནང་ཆོས་ཀྱི་ངོ་སྤྲོད། དེ་ཟེར་ད་དེབ་གསུམ་པ་དེ། ཚིགས་སུ་བཅད་པའི་འགྲེལ་པ། ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པ་རེད་ཤག་ར། རྒན་ཚེ་རིང་ནོར་བུ་ལགས་ཀྱིས་བོད་བསྒྱུར་གནང་ཤག་པཱ་ལི་སྐད་ནས་དྷརྨ་པ་ད་རེད་དོ། འགྲེལ་པ་འདིའི་ནང་ལ་ལེའུ་15་འདུག་ཚིགས་སུ་བཅད་པ་འདི་འདུག་ཅིག་ད་གལ་སྲིད་རྣམ་པ་ཚོ་གིས་ཡུ་ཊུབ་ནང་ལ་དེ་འདྲའི་ཉན་འདོད་པ་ཡོད་ན་རོ། ཨ་ནི་རྒན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་ཀྱིས་འདིའི་སྐོར་ལ་ཨ་ནི་གསུང་གི་འདུག་དེ་འདྲ་ཡོད་དུས་རྣམ་པ་ཚོ་རྒན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་ཀྱིས་ཨ་ནི་ཡུ་ཊུབ་གསན་རོགས་གནང་ཞུ་ཡ་ཡིན། དེབ་བཞི་པ་དེ་རྒྱལ་སྲས་ལག་ལེན་སོ་བདུན་མ་རེད། ཨ་ནི་སྤྱིར་བཏང་ནས་དེབ་དེ་ཡོད་ད་ཡོད་རོ། ང་དེ་ཐོག་ཡོད་རེད་ཡ། མ་ཁྱེར་དེ་དཀའ་ལས་ཁག་པོ་འདུག་ཨ། དེ་ནས་ད་དེ་ཆུང་ཆུང་འདུག་བྱས། ཆུང་ཆུང་བྱས་སྟབས་བདེ་བོ་རུ་འདུག་ཁྱེར་ལ་ག་བར་ཕྱིན་པ་ཡིན་སོ་སོ་ལ་ཟིན་ཡ་ཡིན་ནི་རེད། ཨ་ནི་དེ་ཅིག་ཀློག་སོང་ན་ཡག་པོ་རུ་མཐོང་སོང་། དེ་ནི་ཅི་མོ་དེ་ཡང་དེ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ཨ་ནི་དེབ་བཞི་དེ་འདུག་ཅིག་བོད་ཀྱི་དཔེ་མཛོད་ཁང་ནས་ཉོས་པ་ཡིན། ཨ་ནི་དེབ་བཞི་ཀ་ཨ་ནི་གང་མགྱོགས་མགྱོགས་ཀློག་ཐུབ་པའི་རེ་བ་བྱེད་ཀྱི་ཡོད། Hi friends, I'm Sneha. I'm Dolma's friend, and today is her birthday. So for her birthday, I bought a small gift for her from me and from my mother also. Oh, thank you. So here is a small gift from me. Oh, thank you. And it's from my mother. Oh, your mother? Oh my God. What's this? I want Russian Puran Poli. Oh, Puran Poli. Yeah. Oh, Maharashtrian authentic food. Yeah. So good, mother. Most welcome. Thank you, auntie. If you are watching it, thank you so much. So good. I like Puran Poli. Yeah, I also ate this before. My teacher Pan ma'am, she also gave you. Her mom came to visit her, and she gave me also. Nice. Very good. So nice. I love it. I'm glad you liked it. 10. Thank you, auntie. So beautiful. I made this box. I don't know how it is. Oh, wow. So beautiful. Okay. I can just open it. Ring and bangles. Wow. What to wear? Ooh. What to wear? Yeah. Shall I? Yeah. Careful, careful. Then? Oh. Wait, wait, wait. I'll take your hair. Wow. Ah, so beautiful. Thank you. This earring. Oh. མ་ལ་སོན་ཨམ་ཆི་ཏ་ད་སྐེ་ལ་བཏགས་བྱས། ཨ་ནི་ལག་ཁུང་རོ། Bangle. Thank you for coming to wishing on my birthday. Thank you.